སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སློབ་དཔོན་པདྨ་འབྱུང་གནས་ལ་ཕྱག་འཚལ་ལོ། ཀྱེ། དང་པོ་བསང་སྦྱོང་གང་ནས་བྱུང་། བསང་སྦྱོང་ཙམ་ལས་ཡུལ་ནས་བྱུང་། ནམ་མཁའི་མེ་དང་མར་ལ་ཆགས། ས་ལ་རྩི་ཤིང་སྣ་ཚོགས། དེ་ལ་འོ་མའི་རྒྱ་མཚོ་བྱུང་། དེ་ལ་སྨན་སྡོང་མང་པོ་སྐྱེས། སོ་སྐྱེས་བདུད་རྩི་སྨན་ཆབ་སྦས། གཏེར་ཆེན་རིགས་ལྔའི་གཞལ་ཡས། ཀླུ་ཡི་རྒྱལ་པོ་ཛམ་ལྷ་བསངས། གནས་མཆོག་ཀླུ་ཡི་ཕོ་བྲང་། ཀླུ་རྒྱལ་གཙུག་ན་རིན་ཆེན་བསངས། དེ་ལ་འཁོར་བའི་ཀླུ་རིགས། དཀར་པོ་ཀླུ་ཡི་སྡེ་ཚོགས་བསངས། སྔོན་པོ་ཀླུ་ཡི་སྡེ་ཚོགས། སྨུག་པོ་ཀླུ་ཡི་སྡེ་ཚོགས་བསངས། སེར་པོ་ཀླུ་ཡི་སྡེ་ཚོགས། ལྗང་གུ་ཀླུ་ཡི་སྡེ་ཚོགས་བསངས། ཁྲོ་བོ་ཀླུ་ཡི་སྡེ་ཚོགས། དམར་པོ་ཀླུ་ཡི་སྡེ་ཚོགས་བསངས། ནག་པོ་ཀླུ་ཡི་སྡེ་ཚོགས། རྒྱ་རིགས་དཀར་པོ་ཀླུ་ཡི་སྡེ་ཚོགས་བསངས། རྗེ་རིགས་སེར་པོ་ཀླུ་ཡི་སྡེ་ཚོགས། བྲམ་ཟེ་ནག་པོ་ཀླུ་ཡི་སྡེ་ཚོགས་བསངས། དམངས་རིགས་ལྗང་གུ་ཀླུ་ཡི་སྡེ་ཚོགས། ཐོལ་པ་ནག་པོ་ཀླུ་ཡི་སྡེ་ཚོགས་བསངས། རྒྱལ་ཆེན་བཞི་པོ་འཁོར་བཅས། ཀླུ་ཆེན་བརྒྱད་པོ་འཁོར་བཅས་བསངས། གཟའ་དང་རྒྱུ་སྐར་ཚོགས་རྣམས། ཀླུ་མོ་རྟ་བཞིན་ནོར་བཞིན་བསངས། ཀླུ་མོ་ལུག་བཞིན་གཡང་བཞིན། ཀླུ་མོ་ཟས་བཞིན་གཏེར་བཞིན་བསངས། ཕ་རི་གཡས་ལ་གནས་པའི་ལྷ་ཀླུ། ཚུ་རི་གཡོན་ལ་གནས་པའི་ལྷ་ཀླུ་བསངས། འབབ་པ་ཆུ་ལ་གནས་པའི་ལྷ་ཀླུ། སྲ་བ་བྲག་ལ་གནས་པའི་ལྷ་ཀླུ་བསངས། གཡོ་བ་རླུང་ལ་གནས་པའི་ལྷ་ཀླུ། བརྟན་པ་མཁའ་ལ་གནས་པའི་ལྷ་ཀླུ་བསངས། རི་བོ་ཀུན་ལ་གནས་པའི་ལྷ་ཀླུ། རྒྱ་མཚོ་ཀུན་ལ་གནས་པའི་ལྷ་ཀླུ་བསངས། ཡུལ་ཕྱོགས་ཀུན་ལ་གནས་པའི་ལྷ་ཀླུ། ཆུ་མིག་ཀུན་ལ་གནས་པའི་ལྷ་ཀླུ་བསངས། ཀྱེ། ཀླུ་རྣམས་བསངས་པའི་ཡོན་ཏན་གྱིས། མི་ཡི་ནད་ཡང་ཆོད་གྱུར་ཅིག། ནོར་གྱི་གོད་ཡང་ཆོད་གྱུར་ཅིག། རྟ་ཡི་རྟ་སྲི་ཆོད་གྱུར་ཅིག། ལུས་ཀྱི་ནད་ཡང་ཆོད་གྱུར་ཅིག། གསོ་བྱེད་བདུད་རྩི་སྨན་གྱིས། ན་བ་ཡོད་ན་དེ་རིང་སངས། སྨེ་བ་ཡོད་ན་དེ་རིང་སངས། གཡོ་བ་ཡོད་ན་དེ་རིང་སངས། བསྣོལ་བ་ཡོད་ན་དེ་རིང་སངས། འཐོར་བ་ཡོད་ན་དེ་རིང་སངས། རྡོ་ཁམས་བསངས་ན་གསེར་དུ་འགྱུར། ཤིང་ཁམས་བསངས་ན་ཡལ་ག་འཁྲུངས། ཀླུ་ནག་360། ཀླུ་ཕྲན་21000བསངས། འདོད་ཡོན་གཏེར་གྱི་ཀླུ་རྣམས་བསངས། ཆུ་སྣ་སྤེལ་བའི་ཀླུ་རྣམས་བསངས། གཡང་སྣ་སྤེལ་བའི་ཀླུ་རྣམས་བསངས། མི་སྣ་སྤེལ་བའི་ཀླུ་རྣམས་བསངས། ནོར་སྣ་སྤེལ་བའི་ཀླུ་རྣམས་བསངས། ལུག་སྣ་སྤེལ་བའི་ཀླུ་རྣམས་བསངས། རྟ་སྣ་སྤེལ་བའི་ཀླུ་རྣམས་བསངས། བསྟན་པ་སྙིང་པོ་རྒྱུན་དུ་སྲུངས། ཚེ་རིང་སྲུང་སྐྱོབ་ཀླུ་ཡི། ཁ་ཆེ་དབའ་ཐང་ཀླུ་ཡིས་སྲུངས། ཀླུ་ཡི་གཏེར་ཁ་360། ཀླུ་ཡི་ལྕམ་མོ་བརྟན་མ་12བསངས། དག་གི་མི་ནོར་སྤེལ་ཞིང་སྲུང་སྐྱོབ་མཛོད། ནཱ་ག་སིདྡྷི་ཏེ་ཧོནྟུ། མུ་ཝེ་རཏྣ་སྭཱ་ཧཱ། ལེནྡ་རཏྣ་སྭཱ་ཧཱ། ཡང་ཝེ་རཏྣ་སྭཱ་ཧཱ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། ཀླུ་རྒྱལ་དགའ་བོ་ཉེ་དགའ་དང་། བསྟན་ལ་དད་པའི་ལྷ་རྣམས། རྒྱལ་པོ་སྦྱིན་བདག་ཉིད་དང་ནི། སེམས་ཅན་ཕོངས་པ་ཇི་སྙེད་པ། ཚེ་རིང་ནད་མེད་ཕུན་སུམ་ཚོགས། གཏན་དུ་བདེ་བ་ཐོབ་པར་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག།